This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བརྩེ་བའི་གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་འགོ་འཛུགས་ཀྱི་ཡོད། ང་རྡོ་རྗེ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་14་དང་ཕྱི་ལོ་2018་ལོའི་ཟླ་བ་4་པའི་ཚེས་28་རེས་གཟའ་སྤེན་པ་རེད། གཞུག་ནས་ངས་དེ་རིང་གི་ལས་རིམ་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱིའི་རྒྱལ་ཁབ་ཁག་ཅིག་གི་གྲོས་ཚོགས་འཐུས་མི་འགའ་དང་མཇལ་འཕྲད་བཀའ་མོལ་གནང་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་ཅིག་དང་། དེའི་རྗེས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། ཕྱི་རྒྱལ་གྱི་བོད་མི་ཟིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཁོང་གི་འཁྲུངས་ཡུལ་སྟག་འཚེར་གྱི་ས་དང་ཆུ་སོགས་ཕུལ་བ་གི་གནས་ཚུལ་ཟིག་ཡོད། མཇུག་ཏུ། ད་ལོའི་རྒྱ་ནག་གི་ཆོས་དད་རང་དབང་འགན་ལེན་གྱི་སྲིད་ཇུས་དང་འགན་ལག་ལེན་ཞེས་པའི་རྒྱབ་ཤ་དཀར་པོའི་དེབ་དེའི་ཐད་གླེང་མོལ་བྱས་པ་ཞིག་དང་བཅས་དེ་རིང་གི་ལས་རིམ་ཁག་ལ་གསན་རོགས་གནང་། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། ཐོག་མར་གསར་འགྱུར་བཤད་རྒྱུ། རྒྱ་གར་གཞུང་གིས་བོད་མི་900་ལྷག་ལ་སྐྱབས་བཅོལ་ལག་དེབ་སྤྲོད་རྒྱུར་ཆོག་མཆན་ཐོབ་ཡོད་སྐོར་གཟའ་པ་སངས་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱིས་གསལ་བསྒྲགས་གནང་འདུག་ད་བར་རྒྱ་གར་ནང་གནས་སྡོད་མཁན་སྐྱབས་བཅོལ་ལག་ཁྱེར་མེད་མཁན་བོད་མི་955་ལ་རྒྱ་གར་གཞུང་གིས་སྐྱབས་བཅོལ་ལག་དེབ་དེ་RC་གསར་བཟོ་བྱ་རྒྱུའི་ཆོག་མཆན་གནང་ཡོད་པའི་སྐོར་དེ་རིང་ཕྱི་ཚེས་27་ཉིན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་གསལ་བསྒྲགས་གནང་ཡོད་པ་རེད། བལ་ཡུལ་དང་འབྲུག་ནས་ཡིན་པའི་སློབ་ཕྲུག་ཁག་བྱས། འདི་ནས་རྒྱ་གར་རང་ལ་RC་མེད་ནས་ལྷག་སྟེ། ཁོང་གིས་གསུངས་པར། བལ་ཡུལ་དང་འབྲུག་ནས་ཡིན་པའི་སློབ་མ་ཁག་ཅིག་དང་རྒྱ་གར་ནང་RC་མེད་མཁན་མི་མང་པོ་ལྷག་བསྡད་ཡོད་པ་བཅས་ནས་སྔོན་མ་བོད་མིའི་སྒྲིག་འཛུགས་ལ་ཐོ་འགོད་བྱས་ཟིན་པའི་མི་གྲངས་955་ཡོད་པ་དེ་དག་ལ་རྒྱ་གར་གཞུང་གིས་སྐྱབས་བཅོལ་བའི་ཆོག་མཆན་ལག་དེབ་སྤྲོད་རྒྱུར་བཀའ་འཁྲོལ་ཐོབ་ཡོད་པས། བོད་མི་དེ་དག་གིས་སོ་སོའི་སློབ་གྲྭ་དང་ས་གནས་ལ་འབྲེལ་བ་བྱས་ཏེ་RC་ལེན་དགོས་ཞེས་གསུངས་འདུག་གོང་ཞུས་མི་གྲངས་955འི་གྲས་སུ་ཚུད་མེད་མཁན་དག་གིས་ད་ལྟ་གསར་དུ་སྐྱབས་བཅོལ་ལག་དེབ་བཟོ་རྒྱུར་བདེ་སྲུང་ལས་ཁུངས་སུ་ཐོ་འགོད་བྱེད་མི་ཆོག་པ་མེད་ཀྱང་དུས་ཡུན་འགོར་སྲིད་པའི་སྐོར་སྲིད་སྐྱོང་མཆོག་གིས་མུ་མཐུད་གསུངས་འདུག་རྒྱ་གར་ནང་བོད་མི་ཚོར་སྐྱབས་བཅོལ་བའི་ཆོག་མཆན་RC་ཐོབ་རྒྱུ་དེ་ལས་སླ་བོ་ཞིག་མིན་སྟབས། དཀའ་ངལ་གནས་སྟངས་དེ་གྲོས་ཚོགས་ནང་དུའང་གླེང་གཞི་གཙོ་གྲས་ཤིག་ཆགས་ཡོད་པ་བཞིན། རྒྱ་གར་གཞུང་ལ་རེ་སྐུལ་བྱས་མཐར་ཆོག་མཆན་ཐོབ་པ་ཞིག་ཡིན་འདུག་བོད་རང་སྐྱོང་ལྗོངས་མངའ་ཁོངས་སུ་རྒྱ་ནག་གི་དམག་མིའི་གནམ་གྲུ་ཧ་ཅང་ཇེ་མང་དུ་བཏང་ཡོད་པའི་སྐོར་རྒྱ་གར་གྱི་དམག་དཔོན་ཞིག་གིས་གཟའ་པ་སངས་ཉིན་གསུངས་འདུག་རྒྱ་གར་གྱི་དཔལ་འབྱོར་དུས་བབ་གསར་ལས་ཁང་གིས་གནས་ཚུལ་སྤེལ་དོན་ལྟར་ན། རྒྱ་གར་གྱི་སྲིད་བློན་མོ་དིས་རྒྱ་ནག་ནང་འཚམས་གཟིགས་སུ་ཕེབས་ནས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་མཇལ་འཕྲད་གནང་བའི་སྐབས་འདིར། རྒྱ་གར་གྱི་མཁའ་དམག་གི་དམག་སྤྱི་མར་ཤལ་BS་དྷ་ནོ་ཝ་ཡིས་དེ་རིང་ཕྱི་ཚེས་27་ཉིན་གསུངས་པར། རྒྱ་ནག་གཞུང་གིས་དམག་དོན་རྟེན་གཞི་གཞན་དག་དང་མི་འདྲ་བར། བོད་རང་སྐྱོང་ལྗོངས་ནང་མཁའ་དམག་གི་དམག་གྲུ་དང་དམག་མིའི་གྲངས་འབོར་ཧ་ལས་པའི་ཇེ་མང་དུ་བཏང་ཡོད་པ་དང་། ད་ལོ་ནམ་རྒྱུན་དང་མི་འདྲ་བར་དམག་འཐབ་གནམ་གྲུ་དག་དགུན་དུས་སུའང་མཐའ་མཚམས་ཁུལ་དུ་འགྲེམས་གཏོང་བྱས་ཏེ། ལོ་གང་བོར་དམག་དོན་བྱ་འགུལ་སྤེལ་ཡོད་པའི་སྐོར་གསུངས་འདུག་རྒྱ་གར་གྱི་དམག་དཔོན་ཁོང་གིས་Vivekananda International Foundation་ཞེས་པའི་སྲིད་ཇུས་ཉམས་ཞིབ་ཐེབས་རྩ་ཁང་དུ་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་གསུང་བཤད་གནང་སྐབས་དེ་ལྟར་གསུངས་པ་ཞིག་ཡིན་ཞིང་། ཡང་ཁོང་གིས་རྒྱ་ནག་གིས་བོད་ནང་མཁའ་དམག་གི་ནུས་ཤུགས་རྒྱ་སྐྱེད་ཤུགས་ཆེ་རུ་གཏོང་བཞིན་ཡོད་པའི་ཉེན་བརྡ་དང་བཅས། རྒྱ་གར་གྱི་ཕྱོགས་ནས་ཀྱང་དེ་མཚུངས་ཀྱི་དམག་དོན་རྒྱ་སྐྱེད་གཏོང་གལ་ཆེ་བའི་སྐོར་གསུངས་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་དཀར་ནག་གཉིས་ཀྱི་ཆེས་མཐོའི་དབུ་ཁྲིད་བར་གྱི་མཇལ་འཕྲད་དེས་ཕྱོགས་གཉིས་བར་གནས་པའི་རྩོད་གཞིའི་གནད་དོན་ཁག་གི་ཐོག་མཉམ་ལས་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་འབོད་སྐུལ་བྱས་འདུག་དེ་ཡང་ཕྱི་ཚེས་27་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གདན་འདྲེན་ཞུས་པ་བཞིན། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་ལྷན་དུ་གཞུང་འབྲེལ་མ་ཡིན་པའི་ངོ་བོའི་ཐོག་ནས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནང་མཇལ་འཕྲད་བྱས་ཡོད་པ་དང་། འཛམ་གླིང་སྟེང་མི་འབོར་ཆེས་མང་ཤོས་ཀྱི་ཡུལ་གྲུ་འདི་གཉིས་ཀྱི་དབུ་ཁྲིད་བར་ཉིན་གཉིས་རིང་བཀའ་མོལ་གནང་རྒྱུ་ཡིན་འདུག་ཞི་ཅིན་ཕིང་གིས་རྒྱ་ནག་དབུས་བརྙན་འཕྲིན་ནང་དབུ་ཁྲིད་གཉིས་ཀྱི་མཇལ་འཕྲད་བརྒྱུད་རྒྱ་དཀར་ནག་གཉིས་བར་གྱི་འབྲེལ་ལམ་ཐོག་ལེའུ་གསར་བ་ཞིག་འགོ་འཛུགས་ཐུབ་པའི་རེ་བ་ཡོད་ཅེས་གསུངས་འདུག་རྒྱལ་ཁབ་འདི་གཉིས་བར་རྒྱ་ནག་གིས་པ་ཀི་སི་ཐན་དང་བལ་ཡུལ་སོགས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་འབྲེལ་བ་དམ་ཟབ་ཏུ་འཛིན་པའི་གནས་སྟངས་དང་། རྒྱ་གར་ནང་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་དང་བཙན་བྱོལ་བོད་མི་གནས་སྡོད་བྱེད་བཞིན་པ། དེ་བཞིན་ས་མཚམས་ཀྱི་རྩོད་རྙོག་སོགས་འགལ་རྐྱེན་ཁག་གནས་མུས་ཡིན་པ་རེད། འཇར་མན་ནང་གནས་སྡོད་བྱས་པའི་བོད་མི་ཞིག་གིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གང་ཉིད་ཀྱི་འཁྲུངས་ཡུལ་སྟག་འཚེར་གྱི་ས་དང་ཆུ་སོགས་ཕུལ་བར་ཐུགས་དགྱེས་ཚོར་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་གིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ལ་གསན་རོགས་གནང་། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། སྤྱི་ཟླ་4་པའི་ཚེས་པ་27་ཉིན་གྱི་ཞོགས་པར་ཕྱི་ནང་གི་དད་ལྡན་པ་ཁག་ཅིག་གིས་མཇལ་ཁ་ཞུས་སྐབས། ཡུ་རོབ་འཇར་མན་གྱི་ནང་ཡུན་རིང་གནས་སྡོད་ཀྱིས་འཚོ་བ། ཕ་ཡུལ་ཨ་མདོ་བླ་བྲང་ནས་ཡིན་པ་གི་བོད་མི་ཟིག་བར་ལམ་བོད་ནང་དང་ལྷག་པར་གོང་ས་སྐྱབས་མགོན་ཆེན་པོའི་འཁྲུངས་ཡུལ་སྟག་འཚེར་ས་གནས་སུ་བསྐྱོད་དེ། གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་གི་འཁྲུངས་ཁང་ལ་ཞིབ་མཇལ་ཞུས་ཡོད་པ་མ་ཟད། ས་གནས་དེ་ནས་ས་དང་ཆུ་བླངས་ཡོང་བ་གང་འཚམ་ཟིག་མཇལ་ཁ་དང་ཆབས་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྤྱན་འབུལ་ཞུས་པར། གོང་ས་མཆོག་ཐུགས་དགྱེས་ཚོར་གནང་བ་སོགས་ཀྱི་སྐོར། ས་ཆུ་ཕུལ་མཁན་བོད་མི་རྣམ་སྲས་ལགས་ཀྱིས་ངོ་སྤྲོད་གནང་རྒྱུར། འོང་དེ་རེད། འདི་ཁྱེད་ནས་འདི་དེ་རིགས་དང་གི་ད་གོང་ས་མཆོག་ཡར་དེ་ཕུལ་དུས་སྐབས་སུ་ནི་གོང་ས་མཆོག་དཔེ་ཐུགས་མཉེས་པོ་བྱས་སོང་། འོང་དེ་རེད། དེ་ད་སྟག་འཚེར་ག་འདྲ་འདུག་གསུངས་སོང་། ད་སྟག་འཚེར་དཔེ་མི་སྲིད་གི་དཔེ་དེ་ཡ་མཚན་པོ་ཅིག་ལ་ཅིག་རི་ཨེ་འདྲ་ཅིག་རྡོག་རྡོག་ཅིག་སྒང་ལ་རྡོ་བ་གོ་རོ། སོ་སོའི་ཚོགས་ཡག་པོ་བསགས་པ་དང་བསོད་ནམས་ཆེན་པོ་རེད་ཅེ་ན་འགྲིག་གི་རེད། སྔོན་མ་འཇར་མན་དུ་དང་བླངས་ཀྱིས་ཞབས་ཕྱི་མང་བོ་བསྒྲུབས་པ་དང་ཐེངས་མང་མཇལ་ཁ་ཞུས་མྱོང་། ཡིན་ན་ཡང་ད་རེས་དམིགས་བསལ་གྱིས་ང་འདིར་ཡོང་དགོས་དོན་ནི། ང་སྟག་འཚེར་ལ་སོང་ནས་ཁོང་གི་ནང་མི་ལ་ཐུག་སོ་སོའི་ཕ་ཡུལ་གྱི་འགྲོ་སྟངས་དང་བཤད་སྟངས་བྱས་ན། ང་ཚོས་སོ་སོའི་ས་དང་ཆུ་དེ་གཙོ་བོར་བརྩི་གི་ཡོད་པས། གོང་ས་མཆོག་ལོ་ངོ་60་ལ་ཕར་འགྲོ་ཐུབ་མེད་པ་དང་། ང་རང་གི་བསམ་ཚུལ་རེ་ས་དང་ཆུ་ཁུར་ན་དེ་ལས་ཡག་པོ་མི་འདུག་བསམ་སྟེ། དེ་རིང་ད་ལྟ་ཡར་གོང་ས་མཆོག་གི་ཕུལ་སྐབས་སུ། གོང་ས་མཆོག་ཧ་ཅང་གི་ཐུགས་མཉེས་པོ་གནང་སོང་བ་དང་། ཁོང་གི་འཁྲུངས་ཡུལ་སྟག་འཚེར་གྱི་སྐོར་རེ་བཀའ་འདྲི་ཞུས་སྐོར་གྱིས་ངོ་སྤྲོད་གནང་གི་འདུག་ཡང་ཁོང་གིས་སྟག་འཚེར་གྱི་གནས་སྟངས་ཀྱི་སྐོར་རེ་འགྲེལ་བརྗོད་གནང་རྒྱུར། ད་ལྟ་འདི་སྟག་འཚེར་གྱི་ད་སྐྱབས་མགོན་རིན་པོ་ཆེ་འཁྲུངས་ས་གི་སོང་ནང་ཆེན་ཟེར་བ་ད་ག་རེ་ང་ཚོ་ཅིག་ཡོད་རེད་བ། དེ་ངོ་མ་ཡིན་ན་ཚང་མ་ད་ག་ལེ་གང་འཚམ་གྱི་གཏོར་བཤིག་བཏང་བཞག་འདུག་ད་དེང་སང་གི་ཡོད་རྒྱུ་དེ་དཔེ་ད་ཕྱི་ལོགས་དེ་ན་ད་རྒྱབ་ལོགས་ལ་ཀེ་མ་ར་ཚང་མ་བཙུགས་བཞག་ཡོད་རེད། སྟག་འཚེར་གྱི་གོང་ས་མཆོག་འཁྲུངས་སའི་ནང་ཆེན་སྔོན་མ་དེ་གང་འཚམ་གཏོར་བཤིག་བཏང་བཞག་འདུག་པ་དང་། དེང་སང་ཡོད་རྒྱུ་དེ་ལ་བརྙན་མིག་མང་པོ་བཙུགས་ཡོད་པ་སོགས་པར་བརྒྱབ་ནས་ཚང་མ་གོང་ས་མཆོག་གི་སྤྱན་བསྟར་ཞུས་ཡོད་པ་དང་། དེའི་ནང་ང་དེང་སང་བཟོ་བཅོས་བརྒྱབ་ནས་ཁོང་གི་ཉེ་འབྲེལ་གསུམ་གྱིས་མཇལ་ཁ་ཞུ་མཁན་མང་བོ་ཡོད་པ་ཚོར་འགྲེལ་བཤད་གནང་གི་འདུག་པ་དང་། ཁོང་གི་ནང་གཙོ་བོ་རྙིང་བ་དེ་ཟུར་དེ་གར་འདུག་ཅིང་། ས་ཆ་དེའི་གནས་སྟངས་ནི་གྲོང་བ་ཆེན་པོ་མིན་པར་ཆུང་ཆུང་ཡིན་ལ། ས་གནས་ཡུལ་མི་ཚོས་བཀྲ་ཤིས་བདེ་ལེགས་ཙམ་རེ་མ་གཏོགས་བོད་སྐད་ཉུང་ཉུང་དང་དེ་ཙམ་ཤེས་གི་མེད་པ་གི་སྐོར་གྱིས་ངོ་སྤྲོད་གནང་གི་འདུག་ཡང་ཁོང་གིས་བོད་ནང་ཕྱིའི་མཐོང་སྣང་ལ་མཛེས་པོ་ཡོད་ན་ཡང་། ནང་དུ་དཀའ་ངལ་ཆེན་པོ་ཡོད་པ་གི་སྐོར་གྱིས་ངོ་སྤྲོད་གནང་གི་འདུག་ད་ནང་གི་ཅིག་ཡོད་རེད་བ། ད་ནང་གི་འགྲོ་འགྲོ་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། བརྟན་པོ་རང་དབང་མེད་པ། ད་འདུག་ད་དེ་སྐབས་སུ་ང་ཚོ་རང་དབང་སྤྲད་པའི་ནང་བཞིན་ད་དེ་འདྲ་རེད། བོད་ནང་ཕྱིའི་རྣམ་པ་རྒྱ་གི་བྱེད་སྟངས་དེ་ས་དང་ལམ་ཁ་སོགས་ཧ་ཅང་ཡར་རྒྱས་རེད། ནང་གི་སྒྲོམ་དེ་བརྟན་པོ་དང་རང་དབང་མེད་པ་བཅས་ཤིན་ཏུ་དཀའ་ལས་ཁག་པོ་རེད། ཕར་བལྟས་ཚོད་དེ་ཁང་བ་རྫིག་པོ་དང་ས་ཆ་རྒྱ་ཆེན་པོ་བཟོས། དེ་འདྲ་རེད་དེ་ཡིན་ན་ཡང་ཚོང་དང་དམིགས་བསལ་འཚོ་བའི་འགྲོ་སྟངས་ཀྱི་སྐོར་རེ། ང་རང་གི་ལྟ་ཚུལ་ཡིན་ན་ཧ་ཅང་དཀའ་ལས་ཁག་པོར་མཐོང་། ཚོང་ཡར་རྒྱས་ཟེར་བ་ལས་མང་ཆེ་བ་རྒྱ་ནག་གཞུང་གི་སྒོར་མོ་གཡར་ཏེ། ཚོང་འཇོན་ནི་ཟིག་གིས་འཇོན་པ་དང་མི་འཇོན་ནི་ཟིག་གིས་སྒོར་མོ་ཕར་རེ་སློག་རྒྱུ་མེད་ན། སོ་སོའི་ཁང་བ་དང་ས་ཆ་སོགས་ཤོར་འགྲོ་བཞིན་པ་གི་སྐོར་གྱིས་ངོ་སྤྲོད་གནང་གི་འདུག་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ནི་བོད་མདོ་སྨད་སྐུ་འབུམ་སྟག་འཚེར་དུ་འཁྲུངས་པ་དང་། ས་གནས་དེ་དེང་སང་རྒྱ་ནག་གཞུང་གི་འཆར་སྒོའི་ལྟར་ན། མཚོ་སྔོན་ཞིང་ཆེན་གྱི་ལྟེ་གནས་ཟི་ལིང་གྲོང་ཁྱེར་ནས་སྤྱི་ལེ་25་ཙམ་གྱི་ས་ལ་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། གསན་མཁན་རྣམ་པ། གཞུག་ནས་སྟག་ལྷ་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི་གསུམ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་གི། དེ་ཡང་འདི་གའི་རྡ་སའི་ས་གནས་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ནང་། ཚེས་27་ཉིན་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཨོ་སི་ཁྲི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་མེ་ཁོ་ཌན་བར་མཆོག་དང་། ཡོ་རོབ་ཀྱི་རྒྱལ་ཁབ་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མི་ཡོ་ཁོ་ཨན་ལེ་ཌར་དང་། དེ་བཞིན་སུའེ་ཌེན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གཅིག་བཅས་གསུམ་ལ་མཇལ་ཁ་གནང་ཡོད་འདུག་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མིས་གསར་འགོད་པར། I think the most important message is that the cause for Tibet is a cause for justice, and it is concerned. གོང་ས་མཆོག་ནི་འཛམ་གླིང་འདིའི་ནང་གི་དགོངས་པ་རྒྱ་ཆེན་པོ་བཞེས་མཁན་གྱི་དབུ་ཁྲིད་ཞིག་རེད། བོད་དོན་འཐབ་རྩོད་ནི་བདེན་པའི་འཐབ་རྩོད་ཅིག་རེད། འཐབ་རྩོད་དེ་ནི་འགྲོ་བ་མི་རིགས་ཀྱི་ཞི་བདེ་དང་འབྲེལ་བ་ཡོད་པ་ཞིག་རེད། དེར་བརྟེན། ང་རང་ནི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་ལ། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཀྱང་ཡིན་ཞེས་གསུངས་འདུག་ཡང་ཨེ་སི་ཐོ་ནི་ཡའི་གྲོས་ཚོགས་འཐུས་མིས་ང་ཚོའི་འཐབ་རྩོད་དེ་ཡང་ཞི་བའི་འཐབ་རྩོད་ཞིག་དང་། འཐབ་རྩོད་དེར་ཨ་རི་གཙོས་པའི་རྒྱལ་ཁབ་མང་པོས་རྒྱབ་སྐྱོར་གནང་བར་བརྟེན། ད་ཆར་བོད་པའི་འཐབ་རྩོད་དང་འདྲ་འདྲ་ཆགས་ཡོད་ལ། ང་ཚོའི་རྒྱལ་ཁབ་དབང་སྒྱུར་འོག་ཏུ་ཡོད་སྐབས། རང་རང་གི་རིག་གཞུང་དང་སྐད་ཡིག་བདག་ཉར་བྱས་ནས། སློབ་གྲྭ་ཁག་སྲ་བརྟན་གྱིས་སོ་སོའི་སྐད་དང་རིག་གཞུང་ནམ་ཡང་བློས་གཏོང་བྱས་མེད་ཅེས་གསུངས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཚེས་26ཉིན་བསྒྲགས་གཏམ་ཞིག་སྤེལ་ནས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་མར་གློད་གྲོལ་གཏོང་དགོས་པའི་རེ་འདུན་བཏོན་ཡོད་གི། ཟླ་འདིའི་ཚེས་26ཉིན་གྱི་ཨ་རིའི་ཕྱི་སྲིད་ལྷན་ཁང་གི་འཆར་ཅན་གསར་འགོད་གསལ་བསྒྲགས་སྐབས། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29བཞེས་པའི་སྐུའི་འཁྲུངས་སྐར་དང་བསྟུན་བསྒྲགས་གཏམ་ཞིག་སྤེལ་ཡོད་པ་དང་། དེ་ཡང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལྕམ་ཧེ་དར་ལགས་ཀྱིས་བསྒྲགས་གཏམ་དེ་སྒྲོག་སྦྱང་གནང་ཡོད་ལ། བསྒྲགས་གཏམ་ནང་ཟླ་བཞི་པའི་ཚེས་25ཉིན་འདིར། ང་ཚོས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་གྱི་ཉིན་མོར་སྲུང་བརྩི་ཞུ་བཞིན་ཡོད། ལོ་ངོ་23གྱི་གོང་དུ། ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དགུང་གྲངས་6ལ་སོན་སྐབས། རྒྱ་ནག་གཞུང་གིས་ཁོང་བཙན་ཁྲིད་བྱས་པ་ནས་བཟུང་ད་བར་དུ་གར་སོང་ཆ་མི་འཚལ་བའི་གནས་སྟངས་ཆགས་ཡོད། གཞན་ཡང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་གྱིས་གཙོས་བོད་བརྒྱུད་ནང་བསྟན་གྱི་དགོན་པ་གྲྭ་ཚང་སོགས་གཏོར་བཤིག་བཏང་བ་དང་། བོད་མིའི་ཆོས་དད་དང་སྐད་ཡིག་རིག་གཞུང་སོགས་སྲུང་སྐྱོབ་དང་རྒྱུན་འཛིན་བྱ་རྒྱུའི་རང་དབང་ལ་མུ་མཐུད་ནས་དམ་དྲག་ཤུགས་ཆེན་བྱེད་བཞིན་པ་དེར་ཨ་རིའི་གཞུང་ལ་སེམས་འཚབ་ཆེན་པོ་ཡོད། ཐེངས་འདིར་ང་ཚོས་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་མར་གློད་གྲོལ་བཏང་སྟེ། འགྲོ་བ་མི་རིགས་ཀུན་ལ་ཁྱབ་པའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལ་བརྩི་བཀུར་ཞུ་དགོས་པའི་རེ་འདུན་ཤུགས་ཆེ་བྱེད་རྒྱུ་ཡིན་ཞེས་འཁོད་འདུག། ལྷོ་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་མཇལ་འཕྲད་གནང་ནས། རྡུལ་ཕྲན་མཚོན་ཆ་མེད་པའི་ཀོ་རི་ཡའི་ཕྱེད་གླིང་ཞིག་བསྐྲུན་རྒྱུར་མོས་མཐུན་བྱུང་བས་མ་ཚད། ལོ་འདིའི་ནང་ཀོ་རི་ཡ་དམག་འཁྲུག་མཇུག་སྒྲིལ་རྒྱུ་ཡིན་པའི་མཉམ་འབྲེལ་བསྒྲགས་གཏམ་ཞིག་སྤེལ་འདུག། དེ་ཡང་ཕྱི་ཟླ་4པའི་ཚེས་27ཉིན། བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གཉིས་དམག་དོན་མ་ཡིན་པའི་ས་ཁུལ་ཕན་མུན་ཇོམ་དུ་མཇལ་འཕྲད་གནང་ཡོད་པ་དང་། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་པ་གཉིས་ཀྱི་མཇལ་འཕྲད་ཀྱི་རྗེས་སུ། ཕན་མུན་ཇོམ་བསྒྲགས་གཏམ་ཞེས་པ་ཞིག་སྤེལ་ཡོད་པ་དང་། བསྒྲགས་གཏམ་ལྟར་ན། ད་ལོའི་ནང་ཚུན་དུ་ཀོ་རི་ཡ་དམག་འཁྲུག་མཇུག་བསྒྲིལ་ནས། དམག་འཁྲུག་མཚམས་འཇོག་གི་གྲོས་མཐུན་དེ་ཞི་བདེའི་གྲོས་མཐུན་དུ་བསྒྱུར་གནང་རྒྱུ་དང་། ཨ་རི་དང་རྒྱ་ནག་ཐེ་བའི་ཕྱོགས་མང་གི་ཚོགས་འདུ་འཚོགས་རྒྱུར་སྐུལ་འདེད། ཕན་ཚུན་དགྲར་འཛིན་གྱི་བྱ་སྤྱོད་རིགས་མཚམས་འཇོག་རྒྱུ། དེ་བཞིན་ད་ལོའི་ཕྱི་ཟླ་5པའི་ཚེས་1ནས་བཟུང་། ས་མཚམས་ཀྱི་དྲིལ་བསྒྲགས་ལས་དོན་རིགས་མཚམས་བཞག་ནས། རྡུལ་ཕྲན་མཚོན་ཆ་མེད་པའི་བྱང་ཀོ་རི་ཡ་ཕྱེད་གླིང་ཞིག་བསྐྲུན་རྒྱུ་ཡིན་པའི་དམིགས་ཡུལ་འཛིན་རྒྱུ་ཡིན་ལུགས་བཀོད་ཡོད་པ་རེད། ཡིན་ན་ཡང་། ཕྱོགས་གཉིས་ཀས་རྡུལ་ཕྲན་མཚོན་ཆ་མེད་པར་ཇི་ལྟར་གཏོང་རྒྱུའི་ཐད་ལ་འགྲེལ་བརྗོད་གནང་མེད་པ་དང་། དབུ་ཁྲིད་རྣམ་པས་གསལ་བསྒྲགས་སྤེལ་སྐབས། ཁེམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་མེད་པར་གཏོང་རྒྱུའི་སྐོར་མ་གླེང་བར། ཕན་མུན་ཇོམ་ནང་བསྒྲགས་གཏམ་བརྩི་སྲུང་བྱེད་རྒྱུ་ཡིན་པར་བརྗོད་འདུག། རེས་གཟའ་པ་སངས་ཉིན་གྱི་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་སྟེང་། ལྷོ་བྱང་ཀོ་རི་ཡའི་དབུ་ཁྲིད་རྣམ་གཉིས་དམག་དོན་མ་ཡིན་པའི་ས་ཁུལ་ཕན་མུན་ཇོམ་དུ་མཇལ་འཕྲད་ཕྱག་མཇལ་གནང་རྗེས། ཁེམ་ཇོང་ཨུན་དབྱེ་མཚམས་ས་ཐིག་བརྒལ་ནས་ལྷོ་ཀོ་རི་ཡའི་མངའ་ཁོངས་སུ་གོམ་པ་སྤོས་པ་དང་། དེ་ནས་ཁེམ་ཇོང་ཨུན་གྱི་དགོས་འདུན་ལྟར། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ཡང་དབྱེ་མཚམས་ས་ཐིག་བརྒལ་ནས་བྱང་ཀོ་རི་ཡའི་མངའ་ཁོངས་སུ་རྐང་པ་སྤོས་ཡོད་པ་རེད། ཧྥ་རན་སི་གསར་ལས་ཁང་གི་གནས་ཚུལ་ལྟར་ན། དབྱེ་མཚམས་ས་ཐིག་བརྒལ་བའི་བྱ་སྤྱོད་དེ་དེ་སྔ་ནས་གོ་སྒྲིག་བྱས་མེད་པ་རེད། ད་ལྟ་ལོ་ན་34ཅན་གྱི་ཁེམ་ཇོང་ཨུན་ལྷོ་ཀོ་རི་ཡའི་དམག་འཁྲུག་གི་རྗེས་སུ། ལྷོ་བྱང་ཀོ་རི་ཡའི་དབྱེ་མཚམས་ས་ཐིག་བརྒལ་བའི་བྱང་ཀོ་རི་ཡའི་སྲིད་འཛིན་ཁོ་ན་དེ་ཆགས་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས། ངེད་གཉིས་དབྱེ་མཚམས་ས་ཐིག་བརྒལ་ཡོད་པས། ད་ནས་བཟུང་ས་ཐིག་དེ་དབྱེ་འབྱེད་ཀྱི་མཚོན་རྟགས་ཤིག་མིན་པར། ཞི་བདེའི་མཚོན་རྟགས་ཤིག་ཡིན་ཞེས་གསུངས་ཡོད་པ་རེད། གསན་མཁན་རྣམ་པ། ང་རྡོ་རྗེ་མཚོ་ཡིན། མུ་མཐུད་ནས་གསར་འགྱུར་བཤད་རྒྱུ། ཨ་རིའི་སྲིད་འཛིན་ཁྲམ་ཕུ་གིས་བྱང་ཀོ་རི་ཡའི་སྲིད་འཛིན་དང་མཇལ་འཕྲད་ཀྱི་དུས་ལ་ཉེ་བའི་སྐབས་འདིར། ལྷོ་བྱང་ཀོ་རི་ཡའི་སྲིད་འཛིན་གཉིས་བར་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་བྱུང་བར་དགའ་བསུ་བྱས་འདུག། ཨ་རིའི་སྲིད་འཛིན་ཁྲམ་ཕུ་གིས་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་འཕེན་པ་དང་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་པའི་ཛ་དྲག་གི་འདས་པའི་ལོ་དེའི་རྗེས། ལྷོ་བྱང་ཀོ་རི་ཡ་གཉིས་བར་ད་ལྟ་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་དེ་བྱུང་སོང་ཞེས། དེ་རིང་ཕྱི་ཚེས་27ཉིན་ཊུ་ཝི་ཊར་དྲ་ལམ་དུ་གནས་ཚུལ་བཀོད་འདུག། གཞན་ཡང་ཉི་ཧོང་དང་རྒྱ་ནག་སོགས་རྒྱལ་ཁབ་མང་པོ་ཞིག་གིས་ཀྱང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་དཔོན་རིགས་བར་མཇལ་འཕྲད་བྱུང་བར་དགའ་བསུ་བྱས་འདུག། ཐའེ་ཝན་སྲིད་འཛིན་གྱིས་ཞི་བདེ་བསྐྲུན་ཆེད་རྒྱ་ནག་གི་སྲིད་འཛིན་དང་མཇལ་འཕྲད་བྱ་འདོད་ཡོད་ཅེས་གཟའ་པ་སངས་ཉིན་གསུངས་འདུག། ཧྥ་རན་སི་གསར་ལས་ཁང་གི་གནས་ཚུལ་ལྟར་ན། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་གྱིས་ཞི་བདེ་དང་བརྟན་ལྷིང་གི་ཆེད་དུ། ཁོང་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་བྱ་འདོད་ཡོད་ཅེས་ཕྱི་ཚེས་27ཉིན་གསུངས་འདུག། 2016ལོའི་ཕྱི་ཟླ་5པའི་ནང་ཚུད་ལྕམ་ཚའེ་ཡིན་ཝེན་གྱིས་ཐའེ་ཝན་སྲིད་འཛིན་གྱི་འགན་འཁུར་རྗེས། རྒྱ་ནག་དང་ཐའེ་ཝན་བར་གྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། པེ་ཅིན་ཕྱོགས་ནས་རང་སྲིད་རང་སྐྱོང་བྱེད་བཞིན་པའི་ཐའེ་ཝན་གླིང་ཕྲན་དེ་མུ་མཐུད་རྒྱ་ནག་གི་ཆ་ཤས་ཤིག་ཡིན་ལུགས་ཀྱིས། རྒྱ་ནག་སྐམ་ས་དང་ཟླ་སྒྲིལ་གཏོང་ཐབས་བྱེད་བཞིན་པ་དང་། གལ་ཏེ་དགོས་ངེས་བྱུང་ན་དམག་འཁྲུག་རྒྱག་རྒྱུ་ཡིན་ཞེས་འཇིགས་སྐུལ་ཡང་ཡང་བྱེད་བཞིན་པ་རེད། ལྕམ་ཚའེ་ཡིན་ཝེན་གྱི་ཆབ་སྲིད་ཚོགས་པ་དམངས་གཙོ་ཡར་ཐོན་ཚོགས་པས་རང་བཙན་དོན་གཉེར་བྱེད་ཀྱི་ཡོད་པར་རྒྱ་ནག་ཕྱོགས་ནས་དོགས་པ་ཤུགས་ཆེར་བྱེད་བཞིན་པ་དང་། ལྕམ་ཚའེ་ཡིན་ཝེན་གྱིས་ཐའེ་ཝན་རྒྱ་ནག་གི་ཆ་ཤས་ཡིན་པར་ངོས་ལེན་མ་བྱས་པའི་རྐྱེན་གྱིས། རྒྱ་ནག་ཕྱོགས་ནས་ཐའེ་ཝན་གཞུང་དང་འབྲེལ་ལམ་མཚམས་བཅད་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནད་དོན་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ། དེ་རིང་གི་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་ནང་། ད་ལོར་རྒྱ་ནག་རྒྱལ་སྲིད་ལྷན་ཁང་གིས་རྒྱ་ནག་གི་ཆོས་དད་རང་དབང་འགན་ལེན་གྱི་སྲིད་ཇུས་དང་ལག་ལེན་བྱས་པའི་རྒྱབ་ཤ་དཀར་པོའི་དེབ་དེའི་སྐོར་ལ། འབྲེལ་ཡོད་མི་སྣ་དང་ལྷན་དུ་ལྕགས་མོ་མཚོས་གླེང་མོལ་བྱས་པར་གསན་རོགས་གནང་། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་རང་དབང་གི་གླེང་སྟེགས་ཀྱི་ལེ་ཚན་གཙོ་སྐྱོང་པ་ལྕགས་མོ་མཚོ་ཡིན། ད་ལོའི་སྤྱི་ཟླ་4པའི་ཚེས་3ཉིན། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ལྷན་ཁང་གསར་འགྱུར་ལས་ཁང་གིས། རྒྱ་ནག་གི་ཆོས་དད་རང་དབང་འགན་ལེན་གྱི་སྲིད་ཇུས་དང་ལག་ལེན་བྱས་པའི་རྒྱབ་ཤ་དཀར་པོའི་དེབ་ཅིག་འགྲེམས་སྤེལ་བྱས་ཡོད་པ་དང་། འདི་ནི་སྤྱི་ལོ་1997ལོའི་རྗེས་ནས། རྒྱ་ནག་གཞུང་གིས་ཆོས་དད་རང་དབང་དང་འབྲེལ་བའི་རྒྱབ་ཤ་དཀར་པོའི་དེབ་འགྲེམས་སྤེལ་བྱས་པ་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད། རྒྱ་ནག་གི་རྒྱབ་ཤ་དཀར་པོའི་དེབ་ཅེས་པ་འདི་ཆ་ཚང་སྔོན་འགྲོ་དང་མཇུག་གི་གཏམ་ཕུད་ན། ནང་དོན་ཚན་པ་ལྔ་ཟིག་བགར་ནས་བརྗོད་ཡོད་ལ། དང་པོ། ཆོས་དད་རང་དབང་གི་གཞི་རྩའི་སྲིད་ཇུས་ལ་ཁག་ཐེག་གཉིས་པ། ཆོས་དད་རང་དབང་གི་ཁེ་དབང་ལ་ཁྲིམས་ཀྱི་ཁག་ཐེག་གསུམ་པ། ཆོས་ལུགས་བྱ་འགུལ་གོ་རིམ་ལྡན་པར་སྤེལ་པ། བཞི་བ། ཆོས་ལུགས་ལས་རིགས་ཀྱི་ནུས་པ་འདོན་སྤེལ་གང་ལེགས་བྱེད་པ། ལྔ་བ། ཆོས་ལུགས་འབྲེལ་ལམ་དགེ་མཚན་ལྡན་པ་དང་བདེ་ཐང་ངང་སྤེལ་བ་བཅས་དོན་ཚན་ལྔ་གི་སྒོ་ནས་ནང་དོན་ཞིབ་ཚགས་བརྗོད་ཡོད་པ་རེད། དེས་ན་ལོ་འདི་འདྲའི་མང་པོ་ཞིག་གི་རྗེས་ནས་རྒྱ་ནག་གིས་ཆོས་དད་རང་དབང་གི་སྐོར་ལ་འདི་འདྲ་ཞིག་སྤེལ་དགོས་པའི་དམིགས་ཡུལ་གང་ཡིན་ནམ་ཞེ་ན། ད་ལྟ་ཨ་མི་རི་ཀའི་ནང་གནས་སྡོད་བཙན་བྱོལ་བོད་མིའི་ཁྲིམས་རྩོད་པ་བླ་མ་སྐྱབས་ལགས་ཀྱིས་གསུངས་དོན། ད་སྤྱིར་བཏང་གི་དེའི་དགོས་པ་རྒྱུ་མཚན་ཆི་ཟིག་ཟེར་ན། འཛམ་གླིང་གི་སྟེང་ནས་ཡིན་ན་འགྲིག་གི། ལྷག་པར་དུ་བོད་ནང་ནས་ཆོས་ལུགས་དད་མོས་བྱེད་མཁན་གི་ནང་པ་ཁ་ཆེ་དེ་ནས་ཡེ་ཤུ། ད་འདི་ཚོ་ཚང་མ་གི་ཆོས་ལུགས་དད་མོས་གི་སྐོར་ར་རྒྱ་ནག་གི་ད་རྒྱལ་སྤྱི་བཅའ་ཁྲིམས་གི་གནས་སྟངས་ར་ཁ་སང་དེ་རིང་གི་གནས་སྟངས་དེ་རེད་སོང་ན་ཇེ་སྡུག་ག་འགྱོ་གི་ཡོད་རྒྱུ་མཚན་གི། ད་ཁོ་ཚོའི་གཞུང་གི་ངོས་ནས་ནམ་ཡིན་ན་ཆོས་ལུགས་དད་མོས་རང་དབང་ར་འདི་ཚོ་ཇེ་ཧྲ་འགྱོ་གི་ཡོད་ཟེར་ཏེ། ད་དེ་མོ་ཚོ་འཛམ་གླིང་གི་སྟེང་ཅིག་ཅིག་བཤད་བསྡད་དགོས་གི་འདུག་ད་ཁོ་ཚོ་ཅིག་བཤད་དགོས་ནོ་གི་རྒྱུ་མཚན་དེ་ལ་བརྟེན་ད་ལས་ད་འདི་མོ་གི་ཧེ་ནི་མི་འདུག་བསམ་གི་ཡ། དེ་བཞིན་ད་ལྟ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ནས། རྒྱ་ནག་གི་རྒྱབ་ཤ་དཀར་པོའི་དེབ་དེ་འགྲེམས་སྤེལ་གནང་དགོས་དོན་ཐད་ལ་འདི་ལྟར་གསུངས་དོན། སྔོན་མ་རྒྱ་ནག་དམར་པོའི་ཚོགས་པས་དབང་སྒྱུར་འགོ་བཙུགས་པ་ནས་བཟུང་ཆོས་དད་ཐད་ལ་དཀའ་ངལ་ཅིག་འཕྲད་ཡོད་པ་དང་། རྒྱ་ནག་དམར་པོ་གཞུང་གིས་རིག་གནས་གསར་བརྗེའི་ལས་འགུལ་སྤེལ་ཏེ་ཆོས་ལུགས་རྩ་མེད་ཀྱི་ཐབས་ཤེས་རབ་དང་རིམ་པ་འཐེན་ཡོད་ཀྱང་། ཆོས་ལུགས་དེ་རྩ་བ་ནས་མེད་པར་བཟོ་བ་ཁག་པོ་ཆགས་ཡོད་དེ། 97དེ་ནས་བཟུང་བོད་ཀྱི་ལས་དོན་ཚོགས་འདུ་ཐེངས་གསུམ་པ་ཟེར་བ་འཚོགས་ནས་ཆོས་ལུགས་སྲིད་ཇུས་དམ་དྲག་ཏུ་བཏང་བ་སོགས་གསུངས་དོན། ད་97ནས་ད་ང་ཚོས་2018ལ་ན་ད་ལོ་མང་པོ་ཞེ་པོ་ཞིག་འགྲོ་གི་ཡོད་རེད་བ། ད་འདི་གི་ནང་ལོགས་ལ་ད་སྤྱིར་བཏང་ནས་ཆོས་ལུགས་རིགས་ག་འདྲས་ཅིག་ནས་ཀྱི་ང་ཚོས་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་གཞུང་ཟིན་མཁན་འདི་ད་ཆོས་ལ་ཁས་མ་ལེན་མཁན་ཆོས་ཡིད་ཆེས་མེད་མཁན་ཅིག་ཆགས་བསྡད་ཡོད་རེད། དམར་ཤོག་ཚོགས་པའི་གི་ད་ཚོགས་པ་ཆབ་སྲིད་ཚོགས་པ་ཅིག་གི་ད་དམར་ཤོག་རིང་ལུགས་ག་ལ་ད་ཆབ་སྲིད་ཚོགས་པ་ཅིག་གི་ཆོས་ལ་ཡིད་ཆེས་མ་བྱེད་མཁན་ཅིག་གིས་ད་དབང་ཆ་འཛིན་བྱེད་དུས་ཙམ་པ་ལ་ད་ཆོས་ལུགས་ཀྱི་ལྟ་གྲུབ་དང་འདི་ཚོ་གི་ད་སྔ་མ་ནས་བོད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་བཙུགས་དུས་ནས་ཁོ་ར་ད་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་འདི་ད་ཁོང་ཚོ་གི་ང་ཚོའི་གི་ག་ལབ་དགོས་རེད། ད་ལྟ་རིག་གནས་གསར་བརྗེ་གི་སླེབས་ཡོད་རེད། ད་ག་ནང་བཞིན་གྱི་ད་ཆོས་ལུགས་རྩ་མེད་བཟོ་ཡས་ཀྱི་ད་མང་པོ་ཅིག་ད་དམར་ཤོག་ཚོགས་པའི་ངོས་ནས་ཀྱི་ཐབས་ཤེས་མང་པོ་ཅིག་བྱས་ཡོད་རེད། ད་ཡིན་ནའི་ཆོས་ལུགས་དེ་ད་གཞན་དང་མ་འདྲ་བ་རྩ་མེད་བཏང་ཡ་དེ་ཁག་པོ་ཆགས་བསྡད་ཡོད་རེད། ང་རང་ཚོ་ཚང་མས་ད་མཁྱེན་གསལ་རེད། ག་འདྲས་ཀྱི་དཀའ་ངལ་ཅིག་མགོ་ལ་སླེབས་པ་ཡིན་ནའི་མིའི་གི་སེམས་ནང་ལོགས་ལ་ཆོས་ལུགས་ཀྱི་དད་པ་དེ་ད་དམིགས་བསལ་ད་བོད་པའི་ནང་ལོགས་བོད་ནང་ལོགས་ལ་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་97ནས་ཁོང་ཚོ་གི་ད་རྒྱབ་ཤ་དཀར་པོ་ཅིག་བཏོན་ཡོད་རེད་ཆོས་ལུགས་སྒང་ལ། ད་བོད་ནང་ལོགས་ང་ཚོ་ལྟ་བར་བྱས་ན་90ད་འགོ་གྲངས་འདི་བ་ནས་ང་ཚོ་གི་ད་ལྟ་བོད་སྒང་ལ་ལས་དོན་ཚོགས་འདུ་ཚོགས་ཀྱི་ཡོད་རེད་བ། ཁོ་རང་ཚོ་གི་ཐེངས་གསུམ་པ་དེ་ད་90གོ་གྲངས་ནང་ལོགས་ལ་སླེབས་བྱས་སྐབས་དེ་དུས་ཙམ་པ་ནས་ད་ཆོས་ལུགས་སྒང་ལ་དམ་དྲག་བྱེད་ཡས་དེ་གི་སྲིད་ཇུས་ཧ་ཅང་སྡུག་རུ་འགྲོ་བྱས། ད་དེ་ནས་ཕྱིན་ད་ལྟ་བར་དུ་ང་ཚོ་ལྟ་བར་བྱས་ན་སྲིད་ཇུས་ནང་ལ་དམིགས་བསལ་གྱི་འགྱུར་བ་གང་ཡང་ཐེབས་ཡོད་མ་རེད། ད་སྡུག་རུ་སྡུག་རུ་འགྲོ་ཡ་མ་གཞི་གི། དེ་བཞིན་ད་ཐེངས་བཏོན་པའི་རྒྱབ་ཤ་དཀར་པོའི་དེབ་འདི་ཞིབ་ཏུ་ཀློག་པ་ཡིན་ན། དེ་ནི་སྤྱི་ལོ་2005ལོར་བཏོན་པའི་ཆོས་ལུགས་དོ་དམ་སྲོལ་ཡིག་དང་། དེར་སྤྱི་ལོ་2017ལོར་བཟོ་བཅོས་བརྒྱབ་པའི་རྒྱ་ནག་གི་ཆོས་ལུགས་དམ་དྲག་སྐོར་གྱི་སྲིད་ཇུས་ཡིག་ཆ་ཕྱོགས་གཅིག་ཏུ་བསྡུས་པ་ལྟ་བུ་རེད་ཅེས་ཚེ་རིང་མཚོ་མོ་ལགས་ཀྱིས་མུ་མཐུད་དུ་གསུངས་དོན། ང་ཚོས་ཀྱི་བོད་ནང་ལོགས་འདྲ་བོ་ཅིག་ལྟ་བར་བྱས་ན། འདི་ལྟ་སྟངས་འདི་2005གི་ད་ལྟ་ཆོས་ལུགས་ལས་དོན་ གང་ལྟར་ཁོང་ཚོས་ཀྱི་འདི་ཡོད་ར་སྲོལ་ཡིག་ཅིག་བ། དེ་2017ནང་ལོགས་ཁོང་ཚོས་བསྐྱར་བཅོས་བྱས་སོང་བ། ད་འདི་བསྐྱར་བཅོས་ནང་ལོགས་ང་ཚོས་ལྟ་བར་ཞིག་ན་བསྐྱར་བཅོས་ནང་ལོགས་ལ་དཔེར་ན་ཆ་བཞག་ན་དམིགས་བསལ་ང་ཚོ་བོད་པའི་གི་དོ་སྣང་བྱེད་དགོས་ཡ་འདྲ་བོ་ཞིག་ན། དཔེ་བཞག་པར་ཞིག་ན་ད་དོན་ཚན་36འདྲ་ཆགས་པར་ཞིག་ན་འདི་ནང་ལོགས་ལ་2007ནང་ལོགས་ལ་ད་ལྟ་ཁོང་ཚོས་ཀྱི་སྤྲུལ་སྐུ་ད་ལྟ་ཡང་སྲིད་ལམ་ལུགས་སྒང་ལ་ཁོང་ཚོས་དམ་དྲག་བྱེད་ཡས་ཀྱི་ཡང་སྒྲིག་གཞི་ཞིག་བཏང་ཡོད་རེད་བ། དེ་ནས་མང་པོ་ཅིག་ཁོང་ཚོས་ཀྱི་2005ད་ལྟ་བསྐྱར་བཅོས་ནང་ལོགས་ལ་བླུགས་ཡོད་རེད། ད་འདི་གས་ཚང་མ་འདི་ད་ཁོང་ཚོས་ཀྱི་ཆ་སྙོམས་བཟོས་བྱས་གང་བྱས་ཆོས་ལུགས་སྒང་ལ་དམ་དྲག་བྱེད་ཡས་འདི་ཤུགས་ཆེ་རུ་བཏང་ཡ་ད་ཚང་མ་ཆ་སྙོམས་བཟོས་བྱས་ད་ད་ལྟ་དེ་རྒྱབ་ཤ་དཀར་པོ་བཏང་དགོས་ཡ་འདི་ནང་ལོགས་ལ་ང་ཚོས་གཟིགས་པར་ཞིག་ན་ད་97ནས་ད་བར་དུ་ཆོས་ལུགས་སྒང་ལ་དམ་དྲག་སྣ་མིན་སྣ་ཚོགས་བྱས་ཡོད་རེད། སྲིད་ཇུས་ཐོག་ནས་བྱས་ཡོད་རེད། ཁ་ཤས་སྒྲིག་གཞི་དང་ཁྲིམས་ལ་མ་འཁོད་པ་བྱས་ནས་ལག་བསྟར་བྱས་དང་བྱེད་བཞིན་པ་དེ་འདྲ་ཚང་མ་ཅིག་རུག་རུག་བྱས་བྱས་གང་བྱས་རྡོག་རྡོག་ཅིག་ང་ཚོ་རྒྱབ་ཤ་དཀར་པོ་ནང་མཐོང་ཐུབ་རེད་བསམ་གྱི་འདུག་རེད་རེད་རེད། ཚང་ཚང་མ་ལ་ད་ཁྱེད་རང་གོང་ནས་སྤྱི་ཡོངས་ཀྱི་རྒྱ་ནག་གི་ཅིག་སྲིད་ཇུས་དང་འབྲེལ་བའི་ཁྲིམས་དང་འབྲེལ་བའི་ད་ལྟ་བར་དུ་ཅིག་ལག་ལེན་བྱེད་བཞིན་པ་དེ་བཞིན་དུ་ཅིག་ཁྲིམས་ཡིག་ནང་བཀོད་བཞིན་པ། ཡིག་ཆ་ཁག་གི་ནང་བཀོད་བཞིན་པ་ཚང་མ་གསུངས་སོང་ང་། ད་དེ་རིང་ང་གཉིས་ཀྱི་འདི་བརྗོད་གཞི་འདི་ཡིན་ན་ཅིག་ད་ལྟ་གསར་བ་བཏོན་ནོ་གི་རྒྱབ་ཤ་དཀར་པོ་གི་དེབ་འདི་རེད། འདི་ཡིན་དུས་འདི་ནང་ནས་ཡིན་ན་ད་ཁྱེད་རང་གི་ཧ་གོ་གི་རེད། འདི་གཟིགས་ཡོད་ནི་རེད། གཙོ་བོ་འདི་གོ་དོན་ཚན་ལྔ་གི་སྒང་ནས་བྲིས་ཡོད་ག་ཟེར། དོན་ཚན་ཆེན་པོ་ལྔ་གི་དགོས་ད་བཏང་ངས་ད་ད་ལྟ་བར་དུ་བོད་ཟེར་ན་རེད། ད་ཅིག་རྒྱ་ནག་གི་ནང་གི་ནང་པའི་ཆོས་ཡིན་ན་རེད། ད་དེ་ནས་ཏའོ་ཅའོ་རེད། ཡེ་ཤུའི་ཆོས་རེད། ཚང་མ་ཁ་ཆེ་རེད། ད་ཅིག་ཆོས་དད་རང་དབང་དེ་འགན་ལེན་ཡོད་ནོ་གི་སྲིད་ཇུས་ད་འདི་ཧ་ཅང་ཞིབ་ཚགས་གི་ཡིག་ཐོག་བཀོད་ཡོད་ནོ་འདི་ངོ་སྤྲོད་ཡོད་ག་དེ་ནས་ད་ཁྱེད་རང་ཚོ་ལྟེ་གནས་ཁང་གི་ཡིན་ན་ད་ལྟ་བར་དུ་ད་བོད་ནང་གི་ཆོས་དད་རང་དབང་དང་གཙོ་བོ་ཡིན་ནོ་གི་ཅིག་ད་འདིའི་སྒང་ང་ཞིབ་འཇུག་ར་གནས་ཚུལ་རྒྱུས་ལོན་མང་ང་ཡས་ཡོད་ནི་རེད། དེ་ཡིན་དུས་ད་ཚོ་ཁྱེད་རང་གི་ངོས་ནས་བསམ་ན་ད་ལྟ་རྒྱ་ནག་གི་ཤོག་བུའི་ཐོག་ཕབ་ཡོད་ནོ་གི་རྒྱབ་ཤ་དཀར་པོ་གི་དེབ་འདི་ད་དོན་དངོས་གི་གནས་ཚུལ་འདྲ་བོ་མཚོན་གི་འདུག་གས། དོན་དངོས་གི་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་འདྲ་བོ་ག་འདྲ་ཅིག་རེད། ལགས། ད་ད་ལྟ་རྒྱབ་ཤ་དཀར་པོ་དེ་ནང་ལ་ཁོང་ཚོས་ཀྱི་གཅིག་ད་ལྟ་དངོས་སུ་བདེ་བོ་ཐོག་ནས་ཁོང་ཚོས་ཀྱི་ད་ལྟ་ཁྲིམས་ཐོག་ནས་ད་ཆོས་དད་རང་དབང་འབྱོར་བ་འདི་ཨ་ནི་ཁོང་ཚོས་ཀྱི་འགན་ལེན་བྱེད་ཡ་ད་དེ་འདྲའི་སྐད་ཆ་བཤད་ཡོད་རེད། ད་འདི་ང་ཚོས་ཀྱི་དམིགས་བསལ་ད་ལྟ་ཞི་ཅིན་ཕིང་ཁོ་རང་ད་ལྟ་སྲིད་འཛིན་ཆགས་ནས་ཕྱིན་ནས་ད་རྒྱ་ནག་ནང་ལོགས་ལ་ད་སྲིད་ཇུས་མང་པོ་ཅིག་འགྱུར་བ་ཐེབས་བསྡད་ཡོད་རེད། འགྱུར་བ་ཐེབས་ཀྱང་རྐྱེན་གྱིས་ད་འདི་ནང་ལོགས་ལ་ཆོས་ལུགས་ཀྱི་ད་ང་ཚོ་གི་དད་མོས་དང་དེ་ཆོས་ལུགས་དད་མོས་སྒང་ལ་ང་ཚོ་ལྟ་བར་བྱས་ན་འདིའི་སྒང་ལ་གི་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་བསྡད་ཡོད་རེད། དེ་ང་ཚོས་རྒྱབ་ཤ་དཀར་པོ་ནས་མཐོང་ཐུབ་རེད་བསམ་གི་འདུག་དཔེར་ན་ཆ་བཞག་ན་ང་ཚོ་བོད་ནང་ལོགས་ལ་རྒྱ་ནག་གཞུང་ངོས་ནས་སྔོན་མ་འདྲ་བོ་ཡིན་ན་ད་ཞི་ཅིན་ཕིང་མ་སླེབས་སྔོན་དཔེར་ན་ཅིག་2008སྔོན་དེ་བ་ཅིག་ང་ཚོ་ལྟ་བར་བྱས་ན་མང་པོ་ཅིག་ཆོས་ལུགས་དམ་དྲག་བྱེད་དུས་ཙམ་པ་ལ། རྒྱལ་གཅེས་ཆོས་གཅེས་སློབ་གསོ་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཅིག་དགོན་སྡེ་ཁག་ལ་བཏང་གི་ཡོད་རེད་བ། དགོན་སྡེ་ཁག་ལ་སྤེལ་བྱས། ཨ་ནི་བཤད་ཡ་ཀོ་ད་རྒྱལ་གཅེས་ཆོས་གཅེས་སློབ་གསོ་སྒང་ལ་ཁོ་རང་ཚོ་གི་དེ་འདྲས་ག་ལ་འོ་རེད་ད། བསམ་བློ་འགྱུར་བ་བཏང་ཡ་ཆེད་དུ་ད་དམར་ཤོག་རིང་ལུགས་ཀྱི་ལྟ་བ་བླུག་ཡ་ད་དེ་འདྲས་ཀྱི་མང་པོ་ཅིག་ལས་འགུལ་སྤེལ་བསྡད་ཡོད་རེད། ད་ཕྱིས་སུ་ཁོ་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ལབ་ན། རྒྱལ་གཅེས་ཆོས་གཅེས་སློབ་གསོ་ལབ་ཡ་ཚབ་ཁོ་ཚོས་ཀྱིས་ད་ཁྲིམས་ཀྱི་སློབ་གསོ་སྤྲད་ཀྱི་ཡོད་བསམ་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ད་འདི་མཉམ་དུ་ཨ་ནི་ང་ཚོས་འདི་རྗེས་ལ་ག་རེ་སྐད་ཆ་སླེབས་ཀྱི་ཡོད་རེད་ལབ་ན། ཨ་ནི་ཞི་ཅིན་ཕིང་ཁོ་རང་གི་གོ་སྒྲིག་འོག་ལ་ཨ་ནི་དམར་ཤོག་ཚོགས་པའི་གི་ཁོ་ཚོ་གི་ཚོགས་འདུ། གོང་དུ་ཚེ་རིང་མཚོ་མོ་ལགས་ཀྱིས་སྤྱི་ལོ་2005ལོ་ནས་རྒྱ་ནག་གཞུང་གིས་མི་རིགས་ཆོས་ལུགས་ལས་དོན་ཐད་ཁྲིམས་སྲོལ་ཡིག་ཆ་མང་བོ་བཟོས་ནས་མིང་ག་འདྲ་བཏགས་མིན་ལ་མ་ལྟོས་པར་དོན་དངོས་སུ་ཆོས་ལུགས་རང་དབང་ལ་ཐེ་གཏོགས་བྱེད་བཞིན་པ་རྒྱ་ནག་གི་ཁྲིམས་ལུགས་ཡིག་ཆ་ཁག་ལུང་འདྲེན་གྱིས་གསལ་བཤད་གནང་ཡོད་ལ། དེ་བཞིན་བླ་མ་སྐྱབས་ལགས་ཀྱིས་ཀྱང་རྒྱ་ནག་གི་རྒྱབ་ཤ་དཀར་པོའི་དེབ་ནང་ཚིག་སྙན་པོ་ག་འདྲ་བཀོད་ཡོད་ཀྱང་། བོད་དང་ཁ་ཆེ་ཡུ་གུར་མི་རིགས་ཆོས་ལུགས་ལ་དད་པ་བྱེད་མཁན་རྒྱ་རིགས་བཅས་ཀྱི་ཆོས་དད་རང་དབང་གི་གནས་སྟངས་དེ་ཧ་ཅང་ཚབས་ཆེན་ཡིན་པའི་ཐད་གསུངས་དོན། ད་སྤྱིར་བཏང་གི་དོན་དག་ངོ་མ་གི་ལ་ཁ་ཆ་ལས་སོང་ན་རྒྱ་ནག་གི་ཁྲིམས་འདི་ཡིག་ཐོག་ན་བཀོད་ལས་བཞག་ནོ་དེ་ན་ཚིག་ཟིག་ཁ་ཚང་ནི་ཟིག་ཧྲ་ནི་ཟིག་རིག་ནི་རེད་ད། ཡང་ཁ་ནང་ན་བཤད་གོ་དུས་ལོགས་པ་ཅིག་བཤད། ལག་ལེན་བསྟར་གོ་དུས་ལོགས་པ་ཅིག་བསྟར་ཡེ་ད་ཅིག་མ་འདྲ་བ་ཟིག་ནམ་རྒྱུན་ན་ཆགས་ཏོག་གི། ལྷག་པར་དུ་ཆོས་ལུགས་དད་མོས་རང་དབང་གི་ལ་ཁ་ཆ་ཞིག་སོང་ན། ང་ཚོ་ནང་པ་ཚོ་ནས་འཇོག་རྒྱུ་ན། ད་བོད་མི་ས་ཡ་6ཡོད་ན་7ཡོད་ན་ཚང་མ་གི་དད་པ་བྱེད་ས་ད་སྟོན་པ་ཤཱཀྱ་ཐུབ་པ་གཙོ་བོ་བྱས་པའི་དངོས་གནས་དྲང་གནས་ད་ཅིག་ཉི་ཟླ་ལྟ་བུ་གི་རྒྱལ་བ་དང་པཎ་ཆེན་རིན་པོ་ཆེ་གཉིས་ཀ་དད་པ་བྱེད་ས་གཙོ་བོ་ཆགས་པ་ནི། ད་ཡིན་ན་རྒྱལ་བ་རིན་པོ་ཆེ་དད་པ་ཡིན་ན་མི་འགྲིག་གི། རྒྱལ་བ་རིན་པོ་ཆེ་ངོས་འཛིན་བྱས་ནོ་གི་པཎ་ཆེན་རིན་པོ་ཆེ་གི་སྤྲུལ་སྐུ་ལ་ཡང་དད་པ་ཡིན་ན་མི་འགྲིག་གི། ད་ད་རང་གི་ལ་གི་ལ་ཆོས་ལུགས་དད་མོས་རང་དབང་ཟེར་གོ་ནོ་ཆི་མོ་ཟིག་ཡིན་ནི་བཤད་ཐུབ་གི། དེ་འགྲོ་ད་བླ་བྲང་སྒར་ལ་སོགས་པ་གི་ཅིག་དགོན་པ་ཆེ་ཁག་དེ་ཚོ་ད་བཟོ་གཞུང་གི་ཏང་གི་ད་ཏང་ཡོན་གི་འགོ་ཁྲིད་ཟིག་གི་དེ་དང་ཆོས་ལུགས་འདི་ད་བ་གི་རྦད་དེ་ཅིག་ སྲིད་འཛིན་ཅན་གི་བསྒྱུར་གོ་ནོ་དེ་གི་ལ་གི་ད་ཧ་ཅང་གི་ཤེས་ཐུབ་གི། དེ་འཕྲོ་ད་ཤིན་ཅང་ལྟ་བུ་མཚོན་ནས་བརྗོད་རྒྱུ་ན། ཡུ་གུར་ལྟ་བུ་མཚོན་ནས་བརྗོད་རྒྱུ་ན། ད་ཁོ་ཚོ་མི་མང་གི་རྣམ་འགྱུར་སྟོན་སྟངས་ཙི་གེ་ཟིག་མ་འགྲིག་ན། བཙན་པོ་ཡིན་ནས་ཆི་ལས་སོང་སློབ་སྦྱོང་ར་དེ་མོ་དེ་མྱང་དག་གི་ད་ཕལ་ཆེར་མྱི་འབུམ་ལྷག་ད་ཆ་ཅིག་བཟང་སྤྱོད་འདྲ་མོ་ཅིག་བཞག་གི་ནོ་དེ་མོ་གི་ལྟ་སྤྱོད། དེ་ཚོ་ཡུལ་སྲོལ་གོམས་གཤིས་ལ་ཀི་ར་མགོ་རིལ་ལ་སོགས་པ་བྱས་ན་མི་ཆོག་ནོ་གི། ད་དེ་མོ་ཨ་རག་བཞག་ན་མི་ཆོག་ནོ་གི་གཏན་ནས་མང་ང་ཟིག་འཕྲད་གོ་གི། ད་ཡེ་ཤུ་གི་སྐོར་ནས་བཤད་ནས་སོང་ན། ད་ཁྱིམ་ཚང་གི་ནང་ན་སྤེལ་གོ་ནོ་གི་ཅིག་ཡེ་ཤུ་གི་ཆོས་ལུགས་ཀྱི་ལས་འགན་ན་འདི་གི་དེ་མ་ཡིན་པའི། ད་ཀྲེ་ཅང་ལྟ་བུ་ཞིང་ཆེན་གཅིག་ག་མཚོན་ནས་བརྗོད་རྒྱུ་ན། 2014 ནས་16ལོ་གཉིས་ཀྱི་ནང་ང་ཡེ་ཤུ་གི་རྒྱ་གྲམ་ཕལ་ཆེར་སྟོང་ཕྲག་ཁ་ཤས་མར་ཕབ་བཏང་ནོ་ར། ད་ལྷ་ཁང་དེ་མོ་མང་ང་སྒོ་བརྒྱབ་བཏང་ནོ་གི་གནས་སྟངས་དེ་ཚོ་ད། རྒྱ་ནག་གཞུང་གི་བོད་ཀན་གི་ད་ཆོས་དཔོན་དང་འདི་ཚོ་མཉམ་གི་གཞུང་གི་མཉམ་གི་སྐད་ཆ་བཤད་གོ་གི་ར། ད་ནམ་ཡིན་ན་རྒྱ་ནག་གི་ལྟ་བ་དྲང་ལེན་ནས་ཁྱེད་ཆོས་དཀོན་མཆོག་གི་ནོ་ཆོས་དཔོན་དེ་ནམ་ཡིན་ཀྱང་ཁས་ལེན་མེད་ཟེར་བཤད་གོ་ནོ། ད་ཚང་མ་གི་ལ་གི་ད་དངོས་གནས་དྲང་གནས་བཤད་ལ་སོང་ན། ཆོས་ལུགས་དད་མོས་རང་དབང་ཟེར་ནི་ཚོ་ད་རྒྱ་ནག་ན་རྩ་བ་ཉིད་ནས་མེད་གི་ཡ། ད་རྒྱ་གར་དང་ཨ་རི་ལྟ་བུ་བསྡུར་ར་སོང་ན་ད་དཔེ་གནམ་ས་གི་ཁྱད་པར་ད་ཧ་ཅང་གི་གསལ་བོ་རེད་བསམ་གི་ཡ། ཡིན་ན་ཡང་གོང་བརྗོད་རྒྱབ་ཤ་དཀར་པོའི་དེབ་ནང་རྒྱ་ནག་ནང་ཆོས་དད་རང་དབང་ཡོད་ཚུལ་དང་། རྒྱ་ནག་ནང་གཙོ་བོ་ནང་ཆོས་དང་ཏའོ་ཆོས་ལུགས། ཁ་ཆེའི་ཆོས་ལུགས། ཡེ་ཤུའི་ཆོས་ལུགས་ཡོད་པར་དད་ལྡན་བྱེད་མཁན་སྤྱི་འབངས་དུང་ཕྱུར་2ལ་ཉེ་བ་ཡོད་པ་དང་། དེ་བཞིན་རྒྱ་ནག་ནང་ནང་ཆོས་དང་ཏའོ་ཆོས་ལུགས་ལ་དད་པ་བྱེད་མཁན་མང་ཤོས་ཡིན་ཡང་། སྤྱིར་བཏང་དད་ལྡན་པ་ཆོས་སྒོར་ཞུགས་པའི་བརྒྱུད་རིམ་བརྟན་པོ་མེད་པས་གྲངས་འབོར་བརྩི་རྒྱུ་ཁག་པོ་ཡིན་ཚུལ་བརྗོད་དེ། ནང་པའི་ཆོས་ལ་དད་པ་བྱེད་མཁན་གྱི་གྲངས་འབོར་བཀོད་མེད། ཁ་ཆེའི་ཆོས་ལ་དད་པ་བྱེད་མཁན་མི་གྲངས་ས་ཡ་20ལྷག་ཡོད་པ་དང་། ཡེ་ཤུའི་གནམ་བདག་ཆོས་ལ་དད་པ་བྱེད་མཁན་ཧ་ལམ་ས་ཡ་6དང་། ཡེ་ཤུའི་མ་ཤི་ཀའི་ཆོས་ལ་དད་པ་བྱེད་མཁན་ས་ཡ་38ལྷག་ཡོད་ཟེར། ཆོས་ལུགས་ཀྱི་ཚོགས་སྡེ་5500ཡོད་པ། དེ་བཞིན་རྒྱ་ནག་ནང་བསྟན་མཐུན་ཚོགས་དང་། རྒྱ་ནག་ཏའོ་ཆོས་ལུགས་མཐུན་ཚོགས། རྒྱ་ནག་ཁ་ཆེ་མཐུན་ཚོགས། རྒྱ་ནག་ཡེ་ཤུའི་གནམ་བདག་རྒྱལ་ཞེན་ཆོས་ཚོགས་སོགས་རྒྱ་ནག་གཞུང་འབྲེལ་གྱི་ཆོས་ཚོགས་བདུན་གྱི་མིང་བཏོན་ཡོད་པ་རེད། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཁྱེད་ཚོས་གསན་པར་ལྕགས་མོ་མཚོ་གིས་བཀའ་དྲིན་ཆེ་ཞུ་གི་ཡོད། ད་བདེ་མོ་བྱོས། གསན་མཁན་རྣམ་པ་ཚོ། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་བྱས་ཚར་བ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་པ་བློ་བཟང་ཆོས་འཕེལ་དང་རྩོམ་སྒྲིག་འགན་འཁུར་བ་དབེན་པ་སྟོབས་རྒྱལ་ལགས། འཕྲིན་གཏོང་ལས་རོགས་ཌེ་ཝིད་ཏོ་ཧྥ་ལར་ཡིན། ཁྱེད་རྣམ་པས་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.